ཙི་ཙི་དང་ཨ་མ་དེ་ཏག་ཏག་ཅིག་འགྲོ་རེད། ད་ང་ཚོ་དུས་འཁོར་དང་ནང་ལོགས། ཝའོ། ཉི་མ་ཡག་པོ་དཔེ་ཤར། ད་ཁོ་ཡང་སྐྱིད་ད་སྐྱོ་ཡོད་དེ་བ་ལས་རོགས་མོལ་འགྲོ། 30% up to date, Risha. Demo. Dehradun Mall. ད་ང་ཚོ་གི་སྐྱིད་ད་སྐྱོ་ཡོད། ཨ་ཁུ་དེ་ལ་ལོས་མ་ཤ་མ་རེད་ཨ་མ། སྐྱེ་རྩ་དེ་ལ་མཆོང་གི་རེད་ད། དེ་སྨྱོན་པ་འདྲ་བོ་དེ་མཆོང་གི་རེད་ད། ཝ། ཤོ་རུམ་དེ་འདྲ་འདུག་ད། དེ་བུ་མོ་གི་རྣམ་པ་དེ་ཚོ། ཨ་ནི་འགྲོ་རོ། དེ་འགྲོ། ང་ཚོ་པེ། ཧ་ལོ་ལ་དང་། ཧ་ལོ་ལ། ཧ་ལོ། ཨིན་ཇི་སྐད། སླེབས་སོང་ཀུན་དགའ། ཨེ་ཐོ། ཀུ་མ། གུཌ་ནའིཊ། པུ་ར་སེལ་རེད་ཤག་ཨབ་40%་རེད་འདུག་ཨེ་རེད་ད། དེ་མང་པོ་མ་ཤོག་ཅིག་ཡག་འགྲོ་ཡ་ཡག་རེད། གང་དུ་འགྲོ། ཨ་མ་ལྟ་ས་གང་ལ་འགྲོ། དེ་ང་དེ་བ་བུ་དེ། ཁྱུ་དང་དོ་ཆེ། ང་ཚོ་པེ། བའི་ལ་དང་ཊ་ཊ་ལ་དང་། ཊ་ཊ། པ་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 ག་རི་གོ་པ་པ་ག་རི་གོ། པ་པ་ག་རི་གོ། ཕྲུ་གུ་རྩེད་མོ་རྩེ་ས་མི་འདུག་ཡ། ཐག་ཆོད་ཞུ་རེད། ང་རང་རེད། རྩེད་མོ་རྩེ་ས་ཞེ་དྲག་མི་འདུག་ཊ་ཊ། ཨ་མ། ཨོ་ཁེ་རོ། ད་ཁ་ལག་ཟ་འོ་རེད་ཅེ་ང་ཚོ་དེ་ཕེ་མི་ལི་པུ་ར། After long time. ཅེ་ད་ང་ཚོ་ཁ་ལག་ཟ་ཚར་ཡིན། ཉིན་གུང་ཁ་ལག་ཟ་ཚར་ཡིན་ད། དེ་འདྲ་བྱེད་ཀྱི་ད། འགྲོ་ཤེས་མཁན་མི་འདུག་ག་བ་འགྲོ་ཤེས་མཁན་མི་ཅ་པར་གོ་པུ་ར། ད་བར་པོ་འདུག་ཅེ། ད་ལོག་འགྲོ་ཡོད་དོ། ཁ་ལག་ཟ་ལེན་པ། तो फाइनली अभी हम लोग लंच हो गया है। तो अभी हम जा रहे हैं वापस घर पे। काम पूरा हो गया। अरे यार। ओ लेंगे, गुड मॉर्निंग। तो आप सबके लिए स्वागत है। तो मैं और अभी सोनम हम दोनों ब्रेकफास्ट खा रहा है। ब्रेकफास्ट क्या खा रहा है? परांठा। परांठा। देखो, गरम गरम परांठा। देखो, बहुत मज़ेदार है। तो अभी थोड़ा रेस्ट किया, चाय पीने के लिए टी ब्रेक लिया है। तो आप सब कैसे हो? बढ़िया होगा, चाय बहुत बढ़िया। तो मिलता हूँ आपको मैं कंटिन्यूस कहाँ कहाँ पहुँचता है, तो वीडियो पे बने रहना और चैनल पे नया है तो सब्सक्राइब ज़रूर कर देना और बेल आइकन को ज़रूर दबा देना, ताकि मेरा नया नया वीडियो जो है आपके पास तुरंत पहुँच सके। ओके, तो मिलता हूँ आप सबको। नज़ारा दिखाता हूँ, पूरा फॉगी है। तो अभी कुछ ब्रेक लिया था, तो देख लीजिए आप बाहर का नज़ारा। तो हम यहाँ पे मंगाया था चाय और परांठा, काफ़ी बढ़िया है। कैसा लगा? मस्त। Okay, super. अब देखो बाहर धूप आ गया। वाह, क्या नज़ारा है यार, लेकिन ठंडा बहुत है। चलो तब मैं ये ख़त्म कर देता हूँ, तब आपके बाद मिलता हूँ। ད་ད་ལྟ་འདུག་བྱས་ནས་དགོང་དག་གི་ཆུ་ཚོད་8་པ་ཟིན་ཙམ་ཞིག་རོ། ཨ་ནི་དེ་ཁ་ལག་ཟ་ས་གྲྭ་པ་ཅིག་ལ་བཀག་ཡོད། ཨ་ནི་གྲོད་ཁོག་ལྟོགས་སོང་། ཨ་ནི་ཁ་ལག་ཟ་ཡིན། ཨ་མ། Very beautiful. རོ། ང་ད་འདི་ཧའི་ཝེ། ཧའི་ཝེ་རེད་ཤག་ད་ད་ལྟ་ག་པར་སླེབས་ཀྱི་ཡོད་མེད་ཧ་གོ་མ་སོང་། ཨ་ནི་རྣམ་པ་ཚོ་སྟོན་གི་སྟོན་གི་བྱེད་དགོས་རོ། མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་རྣམ་པ་ཚོ་ག་པར་སླེབས་ཀྱི་ཡོད་ན་ངས་ཀྱི་རྣམ་པ་ཚོ་ངས་འགྲེལ་བཤད་རྒྱག་གི་བྱེད་དགོས། ལམ་ཁ་ལ་ག་འདྲའི་གནས་སྟངས་ག་འདྲ་ཆགས་ཀྱི་འདུག་ཨོ་ཁེ། ཨ་ནི་རྣམ་པ་ཚོ་ང་ཁ་ལག་སླེབས་ཀྱི་རོགས་ངས་སྟོན་དགོས། ཡ་ཡ། ཨ་ནི་ད་བདེ་ལེགས། ཝའོ། དགོང་དག་ཌི་ནར་ཁ་ལག་སླེབས་སོང་ཆེ། འདི་དགོང་དག་ཌི་ནར་ཁ་ལག་ཁ་ལག་ག་འདྲ་འདུག་ཨེ་འདྲ་བྱས་ན་ཡ། ཡག་པོ་བྱས་ན་མི། ཨེ་འདྲ་ཧང་སང་ཡ་མི་འདུག་ཨ་ནི་ཨེ་དྲག་ག་ལེ་དྲག་པོ་འདུག་ཁ་ལག་ད་ལྟ་ང་ཟ་ཡི་རོ། བསོད་ནམས་མོ་ཨོ་ཏུ་ལ་རོ། ད་རང་ག་ཉོག་སི་ད་ལྟ་བ་རོ། ཞིམ་ཤོས་ད་རང་རེད་ཤི་ད། ཕྲེན་ཆི་ཕ་རའི་སི་འདུག་ད་ཁ་ལག་ཟ་ས་ཡི་རོ། ཨ་ནི་ད་དོན་ཡང་ཐོན་འགྲོ་བསྡད་ཡོད། ད་ད་ལྟ་དགོང་དག་ཆུ་ཚོད་9་པ་ཟིན་ཤག་རོ། ཨ་ནི་ཐོན་འགྲོ་བསྡད་ཡོད། ལམ་ཁ་ཡོད་སྐྱིད་པོ་འདུག་ཨོ་ཁེ། ཨ་ནི་གཞས་ཤིག་བཏང་རོ། སྐར་མ་གཅིག་པོ་སི་ཊར་ཊི་བྱེད་དང་། ཨོ་ལྷན་རྒྱས། ད་དེ་ད་ལྟ་རང་འབྱོར་སོང་། དགོང་དག་གི་ཆུ་ཚོད་12་ཕྱེད་ཀ་ཟིན་ཙམ་ཞིག་རོ། མན་ཇུ་ལྡི་ལི་ལ་སླེབས་ཚར་ཡིན། ཨེམ་ཊི་ལ། ལྡི་ལི་མན་ཇུ་ནི་ཀ་ཊི་ལ་སླེབས་ཆོག་ལོ་པར་བ་མ་ད་ཁ་པར་བ། क्या चलाना है यार, रात को सोना तो है। མི་འདུག་གློག་བིཇ་ལི་ལྗང་ལྗང་ཡོད་ས་མ་ད་ད། གློག་མི་འདུག་གློག་གཉིས་ར་གཉིས་འདུག་རོ། ད་ར་རེད་ཤག་ཨོ་ཁེ། ཨ་ནི་ཐང་ཡོད་ཆེ་རེད་ཤག་ཨ་ནི་རྣམ་པ་ཚོ་ངས་སང་ཉིན་སྟོན་འོང་རོ། ཨོ་ཁེ། ཡ་ཡ། ཨ་ནི་ཚང་མ་ལ་གུཌ་ནའིཊ། ཨ་ནི་སང་ཉིན་ཞུ་གི་མཇལ་གོ། ཨོ་ཁེ། ཐང་ཡོད་ཆེ་སོང་། ཨ་མ་ག་འདྲ་ག་ཚོད་བཏང་ཡིན་རོ། ག་འདྲ་ག་འདྲ་14་ཌ་རའིབ་ཕྱིན་ཡོད། Just imagine ཡ། 12་ཕྱེད་ཀ་ཟིན་སོང་ད་ད་ལྟ་ཡོ། རུམ་རག་མ་རེད་བསམ་སོང་། རླུང་རྟ་བརྒྱུད་ནས་དཀོན་མཆོག་བྷག་ཝན་གྱི་ཡོད་རོ། ཏག་ཏག་གོ་ར་རུམ་ཏག་ཏག་གོ་ར་རག་སོང་། ཨོ་ཁེ། ཨ་ནི་ཚེ་རེད། ཡ་ཡ། ཕ་གི་ཌ་བལ་གྱོན་དགོས། དེ་ཚོ་ཚོ། ཕ་གི་ཌ་བལ་གྱོན་སོང་། ཐང་ཆད་འདི་བོད་ཁོ་ར། ག་རི་ཐང་གིན་བཏང་དེ་ར་འོང་དེ་སྙིང་རྗེ་མོ་ཐང་ཆད་དོ། ཨོ་ཁེ། ཡ་ཡ། སང་ཉིན་ང་ལས་ཀ་བྱེད་ག་འགྲོ་ཡིན་རོ། ག་རེ་བྱེད་ཀྱི་འདུག་ངས་སྟོན་གི་སྟོན་གི་བྱེད་གོ། ཡ་ཡ། ཚེ་རིང་གུཌ་ནའིཊ། སང་ཉིན་ཞུ་གི་བྱེད། བསོད་ནམས། དེ་ནས་ཨོ་རེད། འདི་ག་རེ། པན་ཀེག། ཀོ་རན་ཊིན་གྱི་ཊེན་ཤན་སྟོང་པ་རེད་ཤག་ང་ཚོ་འདི་ལ་སྟོང་པ་སྟོང་རྐྱང་རེད། རེད་མ། དེ་ཚོ་སློབ་གྲྭ་ནས་ལྟ་བ་ཟེར། ཁྱེད་གཉིས་ངས་དྲང་པོ་བཤད། ད་མན་ཇུ་ཏི་ལ་ད་འདུག་བྱས་ནས་ཨོ་ཊོ་ནང་འགྲོ་བསྡད་ཡོད། ཝའོ། ད་ང་གཉིས་ད་ལྟ་ཛབ་ར་བར་འགྲོ་བསྡད་ཡོད། ལྡི་ལི་སླེབས་སོང་། ཨ་ནི་གྲོད་ཁོག་རིལ་རིལ་འགྲོ་ཆགས། པུ་རི་གཉིས་ར་གཉིས་ཟ་ཡི་རོ། ག་ཚོད་རེད་འདུག་གོང་ག་ཚོད་རེད་འདུག 180ལ་རོ། ག་ཚོད་གོ་གོ་ཟ་ཡ་འདུག་ད་ཡ་རྣམ་པ་ཚོ། जो भी आप लोग, मेरा भाई बहन लोग है, इंडियन लोग है, आप मंजू टीला में आके आप बहुत बढ़िया नाश्ता खा सकता है 160 में, पूरा पेट भर के, बिल्कुल दिल भर के। तो आपको मिलता हूँ सीधा रोड पे। देखो क्या नज़ारा है, काफ़ी ठंडा है अभी सुबह सुबह। वाह। है। ये कौन सा तुम्हारा कैमरा है अभी? ये है अपना गुरुजी, बहुत मशहूर है दिखाने में, बिल्कुल दिमाग घूम जाता है तुरंत, मुंह मीठ बहुत तरीका से बढ़िया सुंदर से बोल लेता है। बाबूजी एक बार दर्शन के लिए मेरा दर्शक को कुछ बताए। क्या बताऊं? कुछ तो बताए हाल चाल। बढ़िया है हाल चाल। और आइए मेरे दुकान पे। आओ दुकान पे, माल देखो हमारे दुकान पे। माल बहुत है हमारे पास, एक से एक वैरायटी है। एक से एक वैरायटी है। हाँ। कितना रेंज स्टार्ट कर? 500 से लेके 1500 तक के आइटम है। 500 से 1500 तक। वाह, क्या बात है। ये दिखाता हूँ मैं आपको एक, आजकल ये फैशन चला रहा है बहुत बढ़िया, ये वाला जो है फैशन चल रहा है। क्या करोगे? ये मैंने सबसे बढ़िया लगा जैकेट, ये वाला बहुत मज़ेदार है, मेरा चॉइस है, लेकिन ये मेरा बचत से बाहर है। काफ़ी ཊོ་ནི་ཤོབ་ལ་ཕི་རི་རག་ཡོད་འགྲོ་དེ་ཀ་ལ་ཉོས་ཏེ་ཤི་ད་པུ་ར། འཚང་ཁ་འདྲ་ཞིག་འདུག་ཊོ་ནི་ཤོབ་ལ། ཊོ་ནི་ཤོབ་ལ་འཚང་ཁ་འདྲ་ཞིག་འདུག་དེ་འདྲ། एक चीज बोल देना। ད་ལྟ་ང་འདུག་བྱས་ནས་ཨེམ་ཌི་ཚུར་སླེབས་ཚར་ཡིན་རོ། ད་ལྟ་ང་ཟ་ཁང་བསྡད་བསྡད་ཡོད། ག་རེ་ཟ་ཁང་མིང་ག་རེ། ཧོཊ་པོཊ། ཨོ་ཧོཊ་པོཊ། ཧོཊ་པོཊ་ཟ་ཁང་བསྡད་ཡོད། ཨ་ནི་ཁ་ལག་མངགས་ཡིན་རོ། ཨ་ནི་ངས་རྣམ་པ་ཚོ་ཁ་ལག་ག་འདྲ་མངགས་འདུག་ངས་སྟོན་འོང་རོ། One, two, three. ཨ་མ་ཉ་ལ་རེད། འདི་འབྲས་བྱས་རོ། འདི་འདི་རེད། པོག་བྱས་རོ། འདི་བིན་ཌི་ཕ་རའི་བྱས་རོ། འདི་ཅི་ཀིན་ཀི་རི་སི་པི། ཡ་ཡ་ནི། ཅི་ཀིན་ཀི་རི་སི་པི་འདི་གྲོ་བཏགས་རོ། དཔེ་ཡག་པོ་འདུག་དྲི་ཞིམ་པོ་འདུག་ཧོཊ་པོཊ་ལ་ཕེབས་ན་ཡག་པོ་འདུག་ད་འདི་ཧོཊ་པོཊ་རེད་བྱས་རོ། འདི་ཁ་ལག་ཐ་ལི་ནང་བླུགས་བྱས་བྱུང་། I don't like. ཡ་ནི་རྣམ་པ་ཚོ། བརྙན་ཐུང་ད་ར་ཙམ་བཞག་ཡིན། རིང་པོ་ཆགས་འདུག་རོ། ཨོ་ཁེ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བརྙན་ཐུང་ལ་ལྟ་བ་ཡིན་ན་རོ། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཨ་ནི་ལའིཀ་བྱེད་རོགས་བྱེད་རོ། དགའ་རྟགས་དེ་ཡིན་གཅིག་མིན་གཅིག་སྤྲད་རོགས་གྱིས། ཨོ་ཁེ། ཨ་ནི་ཞལ་ལག་འདུག་བྱས་ནས་ད། ད་ང་མཆོད་ཡ་ཡིན་ལབ་རེད། ག་ལབ་རེད། ཟ་ཡ་ཡིན་ལབ་རེད། ད་ག་ལ་ཞལ་ལག་ཟ་ཡ་ཡིན་རོ། ཨོ་ཁེ། ཨོ་ཁེ། ཨ་ནི་ད་ར་ཙམ་བཞག་ཡིན། ཨོ་ཁེ། ཨ་ནི་དཔལ་ལྡན་ལྷ་མོ་སྐྱེ་བ་ཤོག་ཨ་སི་ལ་མ་ལེ་ཀུམ། ཝན་དེ་མ་ཏ་རམ། བོད་རྒྱལ་ལོ། ཨོ་ཁེ། ཊ་ཊ། See you next vlog. ཡ། བསོད་ནམས་ཁ་ལག་ག་འདྲ་འདུག་མ་ལུ་ད་མ་ལུ་ད་ཉི་མ་ད་ང་ལ།